རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་བོད་མི་མཁས་གྲུབ་ལགས་ཟླ་བ་1་ལྷག་གི་རིང་དྲི་རྩད་གཅར་རྡུང་གི་རྗེས་གློད་གྲོལ་བཏང་ཡོད་འདུག། བོད་ནས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཕྱི་ལོ་2016་ལོའི་ཕྱི་ཟླ་12་པའི་ཚེས་8་ཉིན། མདོ་སྨད་རྨ་ཆུ་རྫོང་གི་རྨ་ཆུ་གཞུང་ལམ་ཐོག་བཀྲ་ཤིས་རབ་བརྟན་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་སྐུ་གྲོངས་པའི་གནས་ཚུལ་བྱུང་བའི་རྗེས། སྐབས་དེའི་གནས་ཚུལ་དང་འདྲ་པར་སོགས་བོད་ཕྱི་ཕྱོགས་ཀྱི་གསར་ལམ་ཁག་ལ་བསྒྲགས་ཚུལ་གྱིས་ཕྱི་ཟླ་12་པའི་ཚེས་14་ཉིན་གྱི་མཚན་མོར། ས་གནས་རྒྱ་ནག་གི་སྤྱི་བདེ་ཚན་པས་བོད་མི་མཁས་གྲུབ་ལགས་འཇུ་བཟུང་བྱས་རྗེས་ད་བར་ཟླ་བ་1་ལྷག་ཙམ་གྱི་རིང་ཁོང་རྨ་ཆུ་རྫོང་ཐོག་ཏུ་བཀག་ཉར་བྱས་ཏེ། དྲི་རྩད་གཅར་རྡུང་བྱས་མཐར་ཁོང་ལ་ཉེས་པ་ཡོད་པའི་དཔང་རྟགས་སོགས་མ་རག་པར་བརྟེན་ནས་ཟླ་བ་འདིའི་ཚེས་21་ཉིན་གློད་གྲོལ་བཏང་ཡོད་པ་རེད། ས་གནས་བོད་མི་ཞིག་གིས་བརྗོད་ན། རྒྱ་ནག་གི་སྤྱི་བདེ་ཚན་པས་ཁོང་འཛིན་བཟུང་དྲི་རྩད་ཀྱི་གནས་ཚུལ་ཕྱི་ལ་བཤད་མི་ཆོག་པ་དང་། ཁོང་གི་འགྲོ་འདུག་སྤྱོད་གསུམ་ལ་མུ་མཐུད་ནས་ལྟ་རྟོག་བྱེད་རྒྱུ་མ་ཟད། གནས་སྟངས་བྱུང་ཚེ་ཡང་བསྐྱར་འཇུ་བཟུང་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་སྟེ། ཁོང་གི་ཁ་པར་དང་ཅ་དངོས་སོགས་ད་དུང་ཡང་ཕྱིར་སྤྲད་མེད་པ་ངོ་སྤྲོད་གནང་འདུག། ད་ལྟ་དགུང་ལོ་50་ཙམ་ཡིན་པའི་མཁས་གྲུབ་ལགས་ནི་མདོ་ལྷོ་རྨ་ཆུ་རྫོང་མི་ར་དགོན་པའི་སྨན་པའི་གཙོ་འཛིན་པ་ཞིག་ཡིན་འདུག། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ནས་ཨ་རིའི་སྲིད་འཛིན་གསར་པར་འཚམས་འདྲི་ཞུས་ཡོད་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། ཟླ་དང་པོ་གི་སྤྱི་ཚེས་20་ཉིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཨ་རིའི་སྲིད་འཛིན་45་གི་ལས་ཁུར་དམ་འབུལ་ཞུས་པ་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཁོང་ལ་འཚམས་འཕྲིན་ཞིག་ཕུལ་བའི་ནང་འཁོད་དོན། རྒྱ་ནག་གིས་བོད་ས་བཙན་བཟུང་བྱས་པ་ནས་བཟུང་འཚེ་མེད་ཞི་བའི་གི་ལྟ་གྲུབ་ལ་གཞི་བཅོལ་བའི་བོད་མི་གི་འཐབ་རྩོད་ལ་ཨ་རིའི་གཞུང་མང་གཉིས་ཀྱིས་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན་པ་མ་ཟད། བོད་མི་རྣམས་ཀྱིས་སོ་སོ་གི་ཐུན་མིན་ངོ་བོ་སྲུང་སྐྱོབ་ཀྱི་མངོན་འདོད་ལ་རྒྱབ་སྐྱོར་གནང་སླད་ཨ་རིའི་གྲོས་ཚོགས་ནས་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་སྤྱི་ལོ་2002་ཞེས་Tibetan Policy Act 2002་ཞེས་པའི་གྲོས་ཆོད་བཞག་གནང་ཡོད་ཅེས་དང་། དེ་སྔོན་དུ་བོད་མི་གི་ཆབ་སྲིད་ཀྱི་རང་དབང་ཐོག་དམ་དྲག་ཚད་འཛིན་ཤུགས་ཆེ་བྱེད་བཞིན་ཡོད། དེར་བརྟེན་སྤྱི་ལོ་2009་ལོ་ནས་བཟུང་བོད་ནང་གི་བོད་མི་145་ནས་རྒྱ་ནག་གཞུང་གིས་བོད་མི་གི་ཐོག་འཛིན་བཞིན་པའི་དམ་དྲག་ཅན་གྱི་སྲིད་བྱུས་ལ་ཞི་རྒོལ་བྱས་པ་སོགས་ཀྱི་ཞིབ་ཕྲ་གི་གནས་ཚུལ་འཁོད་ཅིང་། མཇུག་མཐར། སྐུ་ཉིད་མཆོག་ནས་ཀྱང་སྲིད་འཛིན་གྱི་ལས་ཡུན་རིང་དེ་སྔ་གི་ལམ་སྲོལ་ལྟར་མུ་མཐུད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་རྒྱ་གི་དཀའ་རྙོག་སེལ་ཐབས་ཆེད་རྒྱལ་སྤྱི་གི་སྤྱི་ཚོགས་ཁྲོད་རྒྱབ་སྐྱོར་ཤུགས་ཆེར་གཏོང་ཐབས་གནང་རོགས་ཞེས་འཁོད་འདུག། ཧྥ་རན་སིའི་གྲོས་ཚོགས་ནང་དུའང་གསེར་རྟ་བླ་རུང་སྒར་གྱི་དཀའ་ངལ་དང་འབྲེལ་བའི་གྲོས་ཆོད་ཅིག་བཞག་ཐུབ་པ་གནང་རོགས་ཞེས་སྦར་ཟིལ་བོད་ཀྱི་སྐུ་ཚབ་དོན་གཅོད་མཆོག་ནས་འབོད་སྐུལ་གནང་འདུག། ཕྱི་ཚེས་24་ཉིན་སྦར་ཟིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧྥ་རན་སིའི་གྲོས་ཚོགས་འོག་མའི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་མཇལ་འཕྲད་ཞུས་ཏེ། ཉེ་སྔོན་ཕྱི་ཟླ་12་པའི་ཚེས་15་ཉིན་ཡུ་རོབ་གྲོས་ཚོགས་སུ་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་གཏོར་བཤིག་གཏོང་བཞིན་པ་དེ་འཕྲལ་དུ་མཚམས་འཇོག་དགོས་པ་སོགས་བོད་དོན་ཐད་རྒྱབ་སྐྱོར་གྱི་གྲོས་ཆོད་ཅིག་བཞག་ཡོད་པ་ལྟར། ཧྥ་རན་སིའི་གྲོས་ཚོགས་ནང་དུའང་དེ་དང་འདྲ་བའི་གྲོས་ཆོད་ཅིག་བཞག་གནང་རོགས་ཞེས་རེ་འདུན་ཤུགས་ཆེ་གནང་ཡོད་པ་རེད་འདུག། སྐབས་དེར་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་མ་ཟད། ལྷག་པར་བོད་ཀྱི་ཁོར་ཡུག་གནས་སྟངས་དེ་བོད་ཙམ་མ་ཟད་ཨེ་ཤེ་ཡ་དང་འཛམ་གླིང་ཁྱོན་ཡོངས་ལ་ཤུགས་རྐྱེན་ཧ་ཅང་གི་ཆེ་བས། དེ་གནད་འགག་ཆེན་པོ་ཆགས་ཡོད་སྐོར་སོགས་གསུངས་ཡོད་པ་རེད། ཡང་ཨ་རིའི་སྲིད་འཛིན་གསར་པའི་དམ་འབུལ་གྱི་རྗེས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གཙོས་ཨ་རི་དང་འཛམ་གླིང་གི་གྲོང་ཁྱེར་ཁག་ཅིག་གི་ནང་བུད་མེད་ཀྱི་ཐོབ་ཐང་རྩོད་ཆེད་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་ཡོད་པའི་སྐོར་ཡོངས་གྲགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་ཡིས་སྲིད་འཛིན་འགན་འཁུར་དམ་འབུལ་མཛད་སྒོའི་རྗེས་ཀྱི་ཉིན་དང་པོར། རྒྱལ་ས་ཝ་ཤིང་ཊོན་གཙོས་པའི་གྲོང་ཁྱེར་ཆེ་ཁག་མང་པོ་ཞིག་ནང་ཨ་མི་རི་ཀའི་བུད་མེད་ས་ཡ་5་མན་ཙམ་ཞིག་གིས་བུད་མེད་ཀྱི་ཐོབ་ཐང་དང་སྤྱི་དམངས་ཀྱི་ཐོབ་ཐང་ལ་སྲུང་སྐྱོབ་ཆེད་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲོམ་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡོད་པ་རེད། For president and a fag for vice president. I want someone with no health insurance. བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའམ་སྤྱི་ཟླ་དང་པོའི་ཚེས་20་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཚོགས་ཁང་ཆེན་མོའི་མདུན་ཐང་དུ་ཨ་མི་རི་ཀའི་སྲིད་འཛིན་སྐབས་45་པ་སྐུ་ཞབས་ཌོ་ནལ་ཁྲོམ་ཡིས་སྲིད་འཛིན་ལས་འཁུར་དམ་འབུལ་མཛད་སྒོ་ཚོགས་གནང་ཡོད་པ་དང་། དེའི་ཕྱི་ཉིན་ནམ་ཕྱི་ཚེས་21་ཉིན་ཨ་མི་རི་ཀའི་བུད་མེད་དང་ཁོ་ཚོའི་བཟའ་ཟླ། གྲོགས་པོ། བུ་ཕྲུག་སོགས་ཨ་མི་རི་ཀའི་མི་མང་ས་ཡ་5་མིན་ཙམ་གྱིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གཙོ་བོར་གྱུར་བའི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་གྲོང་ཁྱེར་ལོས་ཨན་ཇེ་ལེས། ཤི་ཀ་གོ། ཌེན་ཝར་དང་བོ་སི་ཊོན་སོགས་གྲོང་ཁྱེར་ཆེ་ཁག་མང་པོ་ཞིག་ནང་དུས་གཅིག་ཏུ་འདུ་འཛོམས་ཀྱིས་གཅིག་སྒྲིལ་གྱི་ཐོག་ནས་ཚོན་མདོག་ཟིང་ངེ་ཡིན་པའི་ཞི་མིའི་མགོ་རྟགས་ཅན་གྱི་ཞྭ་མོ་གྱོན་ནས་སྲིད་འཛིན་ཌོ་ནལ་ཡི་འུར་སྒྲོག་གཏམ་བཤད་དང་དམིགས་བསལ་ བུད་མེད་ལ་སྣང་ཆུང་། ཕྱི་མིར་སྡང་ཟུག་བྱེད་པ། ལྷག་པར་དུ་ཁ་ཆེ་བ་དང་དབང་པོ་སྐྱོན་ཅན་གྱི་མིའི་རིགས་ལ་མཐོང་ཆུང་ཁྱད་གསོད་བྱེད་པར། དེ་བཞིན་རང་བྱུང་ཁོར་ཡུག་གམ་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་ངོས་ལེན་མ་བྱས་པ་སོགས་སྲིད་བྱུས་ལངས་ཕྱོགས་ལ་ཞི་བའི་གོམ་བགྲོད་ཀྱི་ཐོག་ནས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། དེ་ཡང་ཞི་བའི་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་གཞོན་སྐྱེས་བུ་མོ་རྣམ་སྲས་གླིང་པད་མ་ཆོས་སྐྱིད་ལགས་ཀྱིས་ངོ་རྒོལ་གྱི་ལས་འགུལ་འདིའི་ནང་ཞུགས་དགོས་དོན་སྐོར་གསུངས་ན། ངོ་རྒོལ་བྱེད་འགྲོ་ཡ་རྒྱུ་མཚན་གཙོ་བོ་དེ་བུ་མོའི་ཐོབ་ཐང་སྐོར་ར། ཨ་མི་རི་ཀའི་ནང་ཕྲུ་གུ་གླ་ཆ་སྒོར་མོ་གཅིག་ཟེར་ན་སྒོར་མོ་པེ་ཤ་80་ལས་འདྲ་གི་ཡོད་མ་རེད། མང་ཆེ་བས་ནང་དུས་དེ་གང་དེ་ཌོ་ནལ་ཊམ་ཨ་མི་རི་ཀ་སྲིད་འཛིན་བྱ་དུས་ང་ཚོ་ཨ་མི་རི་ཀ་ནང་གཅིག་པོ་ཤུགས་རྐྱེན་ཡོད་མ་རེད། ཡིན་ནའི་འཛམ་གླིང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་ར། བྱས་ཙང་ཁོ་རང་སྲིད་འཛིན་ཆགས་རྗེས་བོད་པ་རོགས་པ་བྱེད་ཀྱི་ཡོད་ན་མེད་ན་ཧ་གོ་གི་ཡོད་མ་རེད། ཊམ་སྲིད་འཛིན་ཆགས་ཙང་ཁོ་རང་གིས་མི་རིགས་གཞན་དག་མཐོང་ཆུང་ཞེ་པོ་གནང་རྗེས་གཞན་དག་གང་པོ་སྡུག་པོ་བཏང་གི་འདུག་ཨ། བྱས་ཙང་ཕ་གིར་ཕྱིན་རྗེས་ང་ཚོ་ལུང་པ་གཞན་དག་ནས་ཡོང་བ་རེད། ཡིན་ན་ད་ཨ་མི་རི་ཀ་ང་ཚོའི་ནང་ལ་ང་ཚོའི་གཞན་དག་འགྲོ་ཡ་ཡོད་མ་རེད། ཡང་ཁོང་གིས་ངོ་རྒོལ་གྱི་ལས་འགུལ་ནང་མཉམ་ཞུགས་གནང་བའི་སྐབས་ཀྱི་ཚོར་སྣང་སྐོར་གསུངས་ན། ཕ་གིར་སླེབས་དུས་ཌི་སི་རྦད་སྒོ་བརྒྱབ་པ་བཟོ་བྱས་སོང་། ལམ་ཁ་ནང་མོ་ཊ་བཏང་བཅུག་མི་འདུག་ཨ། ལམ་ཁ་སྒོ་བརྒྱབ་རྗེས་ལམ་ཁ་དཀྱིལ་ནས་ཉམས་རྟོགས་གོམ་པ་སྐྱོན་གྱི་འདུག་ཨ། མར་སླེབས་དུས་དེ་ནས་ཊི་ཝི་ཆེན་པོ་སླེབས་འདུག་ཊི་ཝི་ནང་དེ་ག་རེ་རེད། མི་སྐད་གྲགས་ཆེན་པོ་སླེབས་ཕེབས་རྗེས་བཀའ་མོལ་ཞུས་སོང་ཨ། བཀའ་མོལ་ཞུ་དུས་གཞས་བཏང་དུས་མི་ཚང་མ་མཉམ་དུ་འཛོམས་དུས་སྐྱིད་པོ་ཞེ་པོ་བྱུང་སོང་། ག་ཅི་ན་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པའི་བཟོ་བྱས་སོང་། རེས་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་ནང་སྤེལ་བའི་ངོ་རྒོལ་གྱི་ལས་འགུལ་དེའི་ཐོག་ཁྱོན་མི་གྲངས་ས་ཡ་5་མིན་ཙམ་མཉམ་ཞུགས་གནང་ཡོད་པ་དང་། ཨ་མི་རི་ཀའི་ནང་བུད་མེད་ཀྱི་ཞི་བའི་ངོ་རྒོལ་གྱི་ལས་འགུལ་ལ་གདུང་སེམས་མཉམ་སྐྱེད་ཆེད། འཛམ་གླིང་གི་གནད་འགག་ཆེ་བའི་གྲོང་ཁྱེར་ཆེ་ཁག་མང་པོའི་ནང་དུ་ཡང་བུད་མེད་ཚོས་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་གནང་ཡོད་པ་རེད། དེའི་སྐོར་ལས་འགུལ་གོ་སྒྲིག་གནང་མཁན་གྱིས་གསུངས་ན། ད་རེས་ཀྱི་ལས་འགུལ་དེའི་ནང་སྙན་གྲགས་ཆེ་བའི་གཞས་པ་དང་གློག་བརྙན་འཁྲབ་སྟོན་པ། དེ་མིན་སྤྱི་ཚོགས་ཐོག་ལས་དོན་འགན་འཁུར་བཞེས་གནང་མཁན་གྲགས་ཅན་མི་སྣ་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་གསལ་སྟོན་གནང་འདུག་གསན་མཁན་རྣམ་པ་ཚོ། ཐེངས་འདིའི་དམིགས་བསལ་ཆེད་སྒྲིག་གི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་རྒྱ་གར་སྦེང་ལོར་གྲོང་ཁྱེར་ནང་ཡོད་པའི་མཉམ་འབྲེལ་15འི་དྲུང་ཆེ་རྣམས་ལ་ཉིན་4་ཡི་རིང་གི་ལས་ཀའི་བཀོད་སྒྲིག་སོགས་ཀྱི་ཟབ་སྦྱོང་ཞིག་གནང་ཡོད་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་སྦེང་ལོར་གྲོང་ཁྱེར་ནང་བོད་མི་གི་མཉམ་འབྲེལ་15་གི་དྲུང་ཆེ་རྣམས་ལ་ཉིན་4་རིང་གི་ཟབ་སྦྱོང་གོ་སྒྲིག་ཞུས་སྐབས། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེ་ནང་གི་རྒྱལ་ས་སྦེང་ལོར་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་སྤྱི་མཉམ་ལས་ཁུངས་ཀྱི་ཚོགས་ཁང་དུ། སྤྱི་ལོ་2017་ལོའི་ཟླ་དང་པོ་གི་ཚེས་24་ནས་27་བར་ཉིན་4་གི་རིང་བོད་མི་གི་མཉམ་འབྲེལ་15་གི་དྲུང་ཆེ་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་ཅིང་། ཟབ་སྦྱོང་དེ་གི་ནང་གཙོ་བོར་ལས་གཞི་བཀོད་སྒྲིག་དང་ལས་འཆར་འབྲི་སྟངས། ཚོང་གི་འཆར་གཞི་དང་སྔོན་རྩིས་ཆ་བགོས་བྱེད་སྟངས། དེ་བཞིན་བོད་མི་གི་མཉམ་འབྲེལ་སྤྱི་ཁྱབ་འགན་འཛིན་དང་དྲུང་ཆེ་བཅས་ཀྱི་མཉམ་ལས་ཁྲིམས་དང་སྒྲིག་གཞི་བཅས་ཀྱི་སྐོར་ལ་ཟབ་ཁྲིད་གནང་སྐབས། ཟབ་སྦྱོང་འདི་ནི་ཨ་རིའི་བོད་ཀྱི་ཐེབས་རྩ་ཁང་གིས་གཙོས་སྤྱི་མཐུན་མཉམ་འབྲེལ་གྱིས་གོ་སྒྲིག་བྱས་པ་ཞིག་ཡིན་འདུག། ཡང་རྒྱ་གར་གྱི་སྲིད་བློན་དང་ཨ་རིའི་སྲིད་འཛིན་གསར་པ་རྣམ་གཉིས་ཞལ་པར་ཐོག་མཛའ་བརྩེའི་བཀའ་མོལ་བྱུང་སྟེ། རྒྱ་གར་གྱི་ཕྱོགས་ནས་ཨ་རིའི་ལྷན་དུ་ལས་དོན་ཐག་ཉེ་རུ་གཏོང་རྒྱུའི་ཞལ་བཞེས་གནང་ཡོད་པ་རེད། དེ་ནི་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་མཆོག་གིས་ཕྱི་ཚེས་20་ཉིན་ཨ་རིའི་སྲིད་འཛིན་སྐབས་45་པའི་ལས་འཁུར་དམ་འབུལ་བྱས་རྗེས་ལས་ཉིན་4་ཡི་ནང་། འབྲེལ་ཡོད་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་ཅིག་ལ་ཞལ་པར་གནང་ཡོད་པའི་བརྒྱུད་རིམ་ཁྲོད། རྒྱ་གར་གྱི་སྲིད་བློན་མཆོག་བཀའ་མོལ་ཞུ་ཡུལ་དབུ་ཁྲིད་ཨང་ལྔ་པ་དེ་ཆགས་ཀྱི་ཡོད་པ་རེད། ཕྱི་ཚེས་24་ཉིན་གྱི་དགོང་དྲོར་དབུ་ཁྲིད་རྣམ་གཉིས་ཞལ་པར་ཐོག་མཛའ་བརྩེའི་བཀའ་མོལ་གནང་སྐབས། ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་མཆོག་གིས་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་རྒྱུའི་གདན་ཞུ་ཕུལ་ཏེ། དམིགས་བསལ་གྱི་ཆེ་མཐོང་གནང་ཡོད་པ་རེད། གཞན་ཡང་ཌོ་ནལ་ཁྲོམ་མཆོག་གིས་ཨ་རིའི་སྲིད་འཛིན་གྱི་མཛད་ཁུར་མ་བཞེས་གོང་ཉི་ཧོང་གི་སྲིད་བློན་དང་ཡང་མཇལ་འཕྲད་གནང་ཡོད། འོན་ཀྱང་ད་ལྟའི་ཆར་ཨ་རིའི་སྲིད་འཛིན་གསར་པའི་ངོས་ནས་རྒྱ་ནག་དང་འབྲེལ་བ་གང་ཡང་གནང་མེད་པ་དེའི་ཐོག་ནས། ཨ་རི་དང་ཨེ་ཤེ་ཡའི་རྒྱལ་ཁབ་བར་འབྲེལ་བའི་གནད་འགག་ཞིག་མཚོན་གྱི་ཡོད་སྐོར་གནས་སྟངས་དབྱེ་ཞིབ་པ་ཚོས་བརྗོད་བཞིན་འདུག། ཡང་ལྷོ་ཀོ་རི་ཡའི་སྨན་ཁང་དང་སྦེ་ལ་ཀོ་པའི་བོད་མིའི་སྨན་ཁང་གཉིས་ནས་རིན་མེད་ཐོག་མི་མང་ལ་བརྟག་དཔྱད་སོགས་ཀྱི་ལས་འགུལ་སྤེལ་བཞིན་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། ཀོ་རི་ཡ་བྱང་གི་མདོ་མངའ་སྡེ་གཞུང་གི་སྨན་ཁང་དང་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཡ། དེའི་སྦེལ་ཀོབ་གཞིས་ཁོངས་ཀྱི་མི་མང་རྣམས་ལ་ཡ། བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་ཞིག་ཉིན་གསུམ་གྱི་རིང་སྤེལ་གནང་བ་དེ་ད་རིང་མཇུག་སྒྲིལ་གནང་སོང་། དེ་ཡང་ལྷོ་ཀོ་རི་ཡ་བྱང་གི་མདོ་ཞིང་ཆེན་གྱི་པག་ཆུ་སྨན་ཁང་ནས་ འདས་པའི་ལོ་ངོ་10་ཙམ་ཞིག་ནས་བཟུང་ལོ་ལྟར་ཨེ་ཤ་ཡ་ནང་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ལ་ཨོས་དང་མེན་མར། ཀེམ་བོ་ཌི་ཡ་དང་ནེ་པཱལ། དེ་བཞིན་མོང་གོ་ལི་ཡ་བཅས་ཀྱི་ནང་ནད་པ་རྣམས་ལ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་གནང་གི་ཡོད་པ་ལྟར། འདི་ལྟ་བུའི་ལས་གཞི་དེ་བོད་མིའི་སྤྱི་ཚོགས་ཀྱི་ནང་དགོས་གལ་ཆེན་པོ་མཐོང་སྟེ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་དང་འབྲེལ་བ་བྱུང་བ་བརྒྱུད། ལས་འགུལ་དེ་གྲ་སྒྲིག་ཆེད་ལོ་ངོ་གཅིག་ཙམ་འགོར་ཏེ། ད་ལན་ཟླ་བ་འདིའི་ཕྱི་ཚེས་22་ནས་དབུ་འཛུགས་ཀྱིས་ཉིན་གསུམ་གྱི་རིང་། ས་གནས་སུ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་སྤེལ་ཐུབ་པར་དགའ་པོ་བྱུང་ཞེས། ལས་འགུལ་དེའི་འགན་འཁུར་གནང་མཁན་གཙོ་གྲས་ཡིན་པ་གཤག་བཅོས་ཨེམ་ཆི་ཧུའུ་ཅུན་ཡུན་གྱིས་འདི་གའི་གསར་འགོད་པར་འགྲེལ་བརྗོད་གནང་བྱུང་། Tibetan refugees is need to medical support, so we go to here and for prepared for one year, so send the mail and the hospital. སྨན་སྦྱིན་གྱི་ལས་འགུལ་འདིའི་ནང་ལྷོ་ཀོ་རི་ཡ་བྱང་གི་ཏོ་ཞིང་ཆེན་གྱི་པ་ཅུ་སྨན་ཁང་གི་གཟུགས་པོའི་ནང་ཁྲོལ་གྱི་ཆེད་སྨན་གྱི་ཨེམ་ཆི་གཅིག་དང་། སྤྱིར་བཏང་གཤག་བཅོས་སྨན་པ་གཅིག་དེ་བཞིན་སོའི་སྨན་པ་གསུམ་དང་། སྨན་སྦྱོར་རིག་པ་བ་དང་ཁྱབ་འགྱེད་དཔྱད་རིག་པ་རེ་རེ་དང་། གཞན་སྨན་ཞབས་པ་གསུམ་དང་དེ་མིན་འཕྲོད་བསྟེན་ཞབས་ཞུ་བ་བརྒྱད་བཅས་ཁྱོན་མི་གྲངས་18་མཉམ་ཞུགས་གནང་ཡོད་པ་རེད་འདུག་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་ཁོང་ལ་བོད་པའི་ནད་པ་བསྟེན་གཏུག་བྱེད་མཁན་མི་ཉུང་བ་ཞིག་བྱུང་བའི་ཁོངས་ནས། མང་པོ་ཞིག་ནས་གཅིན་སྙི་དང་ཁྲག་ཤེད་མཐོ་བའི་དཀའ་ངལ་འཕྲད་པའི་ནད་པ་མང་པོ་ཞིག་འདུག་ཀྱང་། གཞན་པགས་པ་དང་ཕོ་བའི་སྐྲན་ནད་ཡོད་མཁན་རེ་ཟུང་ཞིག་འདུག་ཅེས་འགྲེལ་བརྗོད་གནང་བྱུང་། DM and hypertension is some many patient. Sometimes tumor or cancer patient, skin cancer or stomach cancer. ད་ལན་ལྷོ་ཀོ་རི་ཡ་བྱང་གི་ཏོ་ཞིང་ཆེན་གྱི་སྨན་ཁང་ནས་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་དེ་ནི། དེ་སྔ་ཚོགས་སྡེ་ཁག་གིས་ནད་པ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་དང་མི་འདྲ་བར། འགྲོ་སོང་ཡོངས་རྫོགས་སྨན་ཁང་དེ་ནས་བཏང་གནང་གི་ཡོད་སྐོར། སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་གི་འགན་འཛིན་བསོད་ནམས་གཡུལ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་བ་མ་ཟད། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ད་ལན་ཉིན་གསུམ་གྱི་རིང་། ས་གནས་སུ་བོད་མི་ནད་པ་བསྟེན་གཏུག་བྱེད་མཁན་400་བརྒལ་བ་ཞིག་བྱུང་ཡོད་སྐོར་གསུངས་གནང་བ་དང་སྦྲགས། ད་དུང་བསོད་ནམས་གཡུལ་རྒྱལ་ལགས་ཀྱིས་མུ་མཐུད་གསུང་ཡ་ལ། སྤྱིར་བཏང་ཡིན་ད་ངས་མང་ཚོགས་ལ་ངས་འགའ་ཤས་ཅིག་ནད་པ་འགའ་ཤས་ཤིག་སྐད་ཆ་དྲིས་ཡིན་ལ། དངོས་གནས་ཁོ་རང་དཔེ་ཡག་པོ་འདུག་གསུང་གི་འདུག་མང་ཆེ་གིས། དཔེ་ཕན་ཐོགས་བྱུང་སོང་། དངོས་གནས་ཡག་པོ་འདུག་ད་མ་འོངས་པ་དེ་འདྲས་བྱུང་ཐུབ་ན་ཡག་པོ་འདུག་ཨེ་འདྲས་ཞུ་མཁན་མང་པོ་འདུག་ཅིག་ཕན་ཐོགས་ཆེན་པོ་བྱུང་ཤག་ལའོ། བྱས་ཙང་ཨ་ནི་ཁོ་རང་ཚོ་འགྲོ་སོང་པེ་ཤག་གཅིག་གི་བཏང་མ་དགོས་བྱས་ནས་ཆ་ཚང་སྨན་བཅོས་ཨེ་འདྲས་མཐུན་རྐྱེན་ཡོད་དུས་ག་ལ་དཔེ་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་ནད་པ་ལ་དངོས་གནས་ས་དངོས་གནས་སྦྱིན་བདག་ཡིན་མ་གཤག་བཅོས་སྐྱོན་བརྗོད་དང་ག་བ་ཚང་མ་མེ་སོར་བར་དུ་འགྲོ་བསྡད་པ་རེད་མང་ཆེ། དེ་འགྲོ་མ་དགོས་བྱས་འགྲོ་སོང་བཏང་དགོས་མེད་པ་བྱས་ཨ་ནི་ཁོ་རང་ཚོ་དངོས་གནས་དཔེ་ཕན་ཐོགས་ཆུང་ངུ་བྱུང་ཤག་འདི་ཚེས་25་ཉིན་ཁོང་རྣམ་པའི་ལས་འགུལ་དེ་ནི་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གཞིས་ཁོངས་སུ་སྤེལ་གནང་བའི་རྗེས་རིམ་པས་ལྷོ་ཀོ་རི་ཡར་ཕྱིར་ལོག་གནང་གི་ཡོད་པ་རེད་འདུག་ཅིང་། ད་དུང་མ་འོངས་པར་ཁོང་ཚོ་དམིགས་བསལ་དགག་བྱ་སོགས་མ་བྱུང་ཚེ། ལོ་རྗེས་མ་རྣམས་སུ་བརྟག་དཔྱད་དང་སྨན་སྦྱིན་གྱི་ལས་འགུལ་དེ་སྦེལ་ཀོབ་གཞིས་ཁོངས་སུ་སྤེལ་གནང་རྒྱུའི་འདུན་པ་ཡོད་སྐོར་ཨེམ་ཆི་ཝུ་ཅུན་ཡུན་གྱིས་འགྲེལ་བརྗོད་གནང་གི་འདུག་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་མདུན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས།